རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025་ཕྱི་ཟླ་11་པའི་ཚེས་1་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ནི། ཁེ་ན་ཌ་གི་སྲིད་འཛིན་མཱག་ཁར་ནི་དང་ནི་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ལྷོ་ཀོ་རི་ཡ་ལ་མཇལ་འཕྲད་གནང་བ་དང་ནི། མཇལ་འཕྲད་གནང་རྗེས་ནི་ཁོང་ཚོའི་བར་ག་རེ་བཀའ་མོལ་གནང་ཡོད་མེད་དེ་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་། ཁ་སང་སྤྱི་ཟླ་10་པའི་ཚེས་31་2025་ལ་ནི་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་ནི་རྒྱ་མིའི་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ལྷོ་ཀོ་རི་ཡ་གི་ནི་Asia Pacific Economic Cooperation ཟེར་འདུག་ག་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁོངས་སུ་ཡོད་པའི་ལུང་པ་དེ་ཚོའི་གི་དཔལ་འབྱོར་དང་འབྲེལ་བའི་ཚོགས་འདུ་ཅིག་ཚོགས་འདུག་ག་ལྷོ་ཀོ་རི་ཡ་ལ། འོ་འདི་ལ་མཇལ་འཕྲད་གནང་བཞག་ཟེར་བ། མཇལ་འཕྲད་གནང་རྗེས་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ནི་ཁེ་ན་ཌ་དང་རྒྱ་ནག་བར་དུ་གི་གནད་དོན་འབྱོར་བ་འོ་འདི་གར་སྐད་ཆ་བཤད་བཞག་ཟེར་བ། ཁེ་ན་ཌ་གི་སྲིད་བློན་གྱིས་ག་རེ་བཤད་འདུག་ལབ་ཡིན་ན་དེ་རིང་ཞི་ཅིན་ཕིང་ཐུག་རྗེས་སྐད་ཆ་བཤད་དེ་ཡིན་ན་ད་འགྱུར་བ་ཆེན་པོ་ཞུ་ཡོད་རེད་བ། ལུང་པ་དེ་གཉིས་བར་དུ་གི་འབྲེལ་ལམ་འདི་བཟང་དུ་བཏང་ཡས་ཀྱི་གོ་སྐབས་ཅིག་བྱུང་སོང་ཟེར་བ། ག་ཅི་ལབ་ཡིན་ན་སྔོན་མ་ཁེ་ན་ཌ་དང་དེ་གཉིས་བར་དུ་ལ་རྙོག་དྲ་ཅིག་བྱུང་བཞག་ཟེར་བ། དེ་ནང་བཞིན་གྱི་ཞི་ཅིན་ཕིང་གིས་ག་རེ་བཤད་འདུག་ལབ་ཡིན་ན་ཨ་ནི་ཁེ་ན་ཌ་དང་རྒྱ་ནག་བར་དུ་གི་འབྲེལ་ལམ་འདི་བཟང་རུ་བཏང་ཡས་ལ་ཨ་ནི་ཤུགས་རྒྱག་པ་ཡིན་ལབ་བསྡད་ཤག Healthy, stable and sustainable ཟེར་འདུག་ག་རྒྱུན་སྐྱོང་རྒྱུན་རིང་གི་ཨ་ནི་འབྲེལ་ལམ་ཡག་པོ་ཅིག་ཡོང་ཡ་ལ་ཨ་ནི་ཤུགས་རྒྱག་པ་ཡིན་ལབ་ཤག་ད་ཁེ་ན་ཌ་དང་ཨ་རི་བར་ལོགས་ལ་སྔོན་མ་རྙོག་དྲ་ཅིག་བྱུང་ཟེར་བ། རྙོག་དྲ་དེ་ག་རེ་བྱུང་འདུག་ཞུས་པ་ཡིན་ན། ལོ་8་སྔོན་ལ་ཁེ་ན་ཌ་དང་རྒྱ་ནག་བར་དུ་ལ་རྙོག་དྲ་ཆེན་པོ་ཅིག་བྱུང་ཤག་རེད་བ། རྙོག་དྲ་དེ་བྱུང་རྗེས་ཡིན་ན་རྒྱལ་ཁབ་དེ་གཉིས་བར་དུ་མ་འཆམ་པ་ཅིག་ཆགས་ཤག་ཟེར་བ། ད་དེ་2018་ལ་རེད་ཤག་ཨ་ནི་ཧྭ་ཝེ་ལབ་ཡོད་པ། ད་ལྟ་རྒྱ་ནག་ནང་ལོགས་ལ་ནི་ཁ་པར་སྐད་གྲགས་ཆེ་ཤོས་ཅིག་འདུག་ག་འོ་འདི་གི་བཟོ་གྲྭ་འདིའི་སྦྱིན་བདག་ཅིག་འདུག་རེད་བ། འདི་ཁེ་ན་ཌ་ནང་ལོགས་ལ་མིང་ལ་ག་རེ་ཟེར་གྱི་འདུག་ལབ་མིན་ཝང་ཀྲོའུ་ཟེར་གྱི། ཁོ་ཨ་ནི་ཨ་རིའི་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་ཁོས་པེ་ཤག་མང་པོ་ཅིག་མགོ་སྐོར་བཏང་རྗེས་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་བྱེད་ཀྱི་འདུག་དམིགས་བསལ་གྱིས་ཨ་རིའི་ནང་ལོགས་ལ་ཨ་ནི་ཌོ་ལར་ས་ཡ་མང་པོ་རྐུ་མ་བརྒྱབ་ཟེར་གྱི་རེད། ད་དྲ་ཐོག་ནས་ཨ་ནི་མགོ་བཏོན་ཡོད་ཤག་ཟེར་བ། ད་ཁོ་འཇུས་ལ་ནི་ཨ་རིས་བཀའ་ཕབ་འདུག་ག་ཁོ་དེ་ཨ་ནི་མི་དེ་ཁེ་ན་ཌ་ནང་ལོགས་ཡོད་རེད་ཟེར། བྱས་ཙང་ཨ་ནི་ཁེ་ན་ཌ་གཞུང་གིས་ཨ་རིའི་ཁ་ལ་ཉན་བྱས་རེད་བ། ཨ་ནི་མི་དེ་འཇུས་པ་རེད་ཟེར། འཛིན་བཟུང་བྱས་རྗེས། འཛིན་བཟུང་བྱས་ཚར་བའི་རྗེས་སུ་ཡིན་ན་རྒྱ་ནག་གིས་ག་རེ་བྱས་འདུག་ལབ་ཡིན་ན་རྒྱ་ནག་ནང་ལོགས་ཡོད་པའི་ཨ་ནི་ཁེ་ན་ཌ་གི་མི་སེར་གཉིས་འདུག་རེད་བ། མའི་ཁལ་ཁོ་ཝིན་ལབ་དང་མའི་ཁལ་སི་པར་ཝོ་ལབ་དེ་གཉིས་གཉིས་ཨ་ནི་འཇུས་པ་རེད་ཟེར། འོ་འདུག་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ཨ་ནི་རླུང་ལངས་ང་རྒྱལ་ཟ་ཁོང་ཁྲོའི་མེ་བཙའ་དེ་ཡར་སྤར་བ་རེད་ཟེར་བ། གཉིས་པ་དེ་ག་རེ་བྱས་འདུག་ལབ་ཡིན་ན་རྒྱ་ནག་གིས་རེད་བ། ཁེ་ན་ཌ་གི་ཅ་ལག་དབོར་འདྲེན་བྱས་ཡོད་མ་རེད་པས། དེ་རྒྱ་ནག་ནང་ལོགས་འོ་འདི་བཀག་སྡོམ་བྱས་པ་རེད་ཟེར། ཁེ་ན་ཌ་གིས་དུས་རྒྱུན་དུ་ཨ་ནི་ལོ་8་སྔོན་ལ་ཁོ་རང་ཚོ་ལུང་པའི་གི་ཨ་ནི་ཁེ་ན་ཌ་ཀེ་ནོ་ལ་སིཌ་ལབ་འདུག་རེད་བ། སོན་བྱས་དེ་ནས་པོག་ཡོད་པ་ཕག་ཤ་བྱས་དེ་ནས་བིཕ་གླང་ཤ་དེ་ཚོ་རྒྱ་ནག་ལ་དབོར་འགྲོ་གི་རེད་ཟེར། ད་རྒྱ་ནག་གིས་ཨ་ནི་དམ་དྲག་ཅིག་བྱས་བྱས་རེད་བ། དབོར་མ་བཅུག་གོ་དུས་ཡིན་ན་ཁེ་ན་ཌ་གི་ཞིང་པ་དང་ད་ཤེལ་པ་དང་དེ་ཚོ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རེད་ཟེར། དཔལ་འབྱོར་ཐོག་ནས་རེད་བ། འོ་འདུག་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་གི་དཔལ་འབྱོར་གྱི་ནམ་རྒྱུན་གྱི་འབྲེལ་ལམ་བཟང་པོ་དེ་མེད་པ་ཆགས་རེད་ཟེར། ལོ་8་སྔོན་ལ། གསུམ་པ་དེ་ག་རེ་བཤད་འདུག་ལབ་ཡིན་ན་ཁེ་ན་ཌ་རྒྱ་ནག་ལ་རླུང་ལངས་ཡ་དེ་ཨ་ནི་ཁོ་ཚོའི་གི་ཕེ་ཌེ་རལ་ཨི་ལེག་ཤན་ཟེར་བ་གཞུང་གི་འོས་བསྡུའི་སྐབས་སུ་ཡིན་ན་རྒྱ་ནག་གིས་འདི་ལ་ཐེ་བྱུས་བྱས་བྱས་རེད་བ། འོས་བསྡུ་ཨ་ནི་ད་རྫུན་མ་བཟོ་ཡ་དང་ཅིག་མང་པོ་བྱས་འབྱོར་བ། འདི་ན་མགོ་སྐོར་འཁྲབ་ཡ་འབྱོར་བ། མི་ལ་དངུལ་སྤྲད་བྱས་འདི་ལ་བླུག་ལབ་ཀྱི་འདི་འདྲས་ཀྱི་ཐེ་བྱུས་བྱས་རེད་ཟེར་བ། འོ་འདི་ཨ་ནི་ཁེ་ན་ཌ་གཞུང་གིས་རླུང་ཞེ་པོ་ཅིག་ལངས་རེད། ད་ཆབ་སྲིད་ཐོག་ནས་བཤད་པ་ཡིན་ན་ད་འདི་ག་དུས་འདུག་ལབ་ཡིན་ན་2021་ནས་ཅིག་2024་བར་དུ་རེད་ཤག་འོ་འདི་འདྲས་ཀྱི་ཁོང་ཁྲོ་ཅིག་ཟ་ཤག་རྒྱལ་ཁབ་འདི་གཉིས་བར་དུ་ལ། དེ་རྗེས་ནས་ཡང་2023་ལ་ག་རེ་བྱས་འདུག་ལབ་ཡིན་ན་ཁེ་ན་ཌ་གིས་རེད་བ། ཡང་རྒྱ་ནག་གིས་སྣེ་ཁྲིད་པའི་ཨ་ནི་ཁེ་ན་ཌ་ནང་ལོགས་ཀྱི་ལས་གཞི་མང་པོ་ཞིག་འདུག་དེ་ཚོ་ཚང་མ་ལོ་ཕྱིར་འཐེན་བྱེད་བཅུག་པ་རེད་ཟེར། དེ་ནས་ཨ་ནི་ད་ལྟ་ཨོ་ཊ་ཝ་ཞེས་པའི་མངའ་སྡེ་ཞིག་འདུག་ག་མངའ་སྡེ་དེའི་ནང་ལོགས་རྒྱ་ནག་གཞུང་གི་གཞུང་ཚབ་ཅིག་ཡོད་རེད་ཟེར་བ། གཞུང་ཚབ་ཟེར་བ་ཨེམ་བྷེ་སི། གཞུང་ཚབ་དེ་ཨ་ནི་ཁེ་ན་ཌ་གིས་ག་རེ་བྱས་འདུག་ལབ་ཡིན་ན་2023་ལ་ཕྱིར་འབུད་བཏང་བ་རེད་ཟེར། ཁེ་ན་ཌ་ནང་ལོགས་ནས་རེད་བ། ཡང་འོ་འདི་གིས་ད་རྒྱལ་ཁབ་དེ་གཉིས་བར་དུ་ལ་རྙོག་དྲ་ཆེན་པོ་ཅིག་བྱུང་ཤག་འདས་པའི་ལོ་དེ་ནང་བལྟས་པ་ཡིན་ན། ད་ཁེ་ན་ཌ་གི་སྲིད་བློན་གྱིས་ཨ་ནི་ག་རེ་གསུངས་སོང་ལབ་ཡིན་ན་ཁ་སང་ཞི་ཅིན་ཕིང་ཐུག་རྗེས་ཡིན་ན་ཨ་ནི་turning point ཟེར་བ། ད་འགྱུར་བ་ཆེན་པོ་འགྲོ་ཡས་ཀྱི་ཨ་ནི་ལམ་ཁ་ཅིག་རེད་ཟེར་བའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ད་ལྷོ་ཀོ་རི་ཡ་ལ་ཁོ་གཉིས་ཐུག་འཕྲད་བྱས་རྗེས་ ནས་བྱས་ཨ་ནི་ག་རེ་ཁེ་ན་ཌ་གི་དཔོན་རིགས་སུ་ཡིན་ནའི་ལས་མཐོ་ཤོས་སུ་བར་ད་སུ་ཡིན་ནའི་ལས་ད་ལྟ་རྒྱ་མིའི་དཔོན་པོ་མཐོ་ཤོས་དེ་ཐུག་ཡས་དེ་ཨ་ནི་2017་ནས་བྱས་ད་ལྟ་བར་དུ་ཐེངས་དང་པོ་བྱུང་བ་རེད་ཟེར་བ། འོ་འདུག་བྱས་ན་ད་ལྟའི་ཆ་ནས་ཨ་ནི་ཐེངས་དང་པོ་ཨ་ནི་ལྷུག་པོའི་ཚུལ་ནས་ལྷོད་ལྷོད་བྱས་ནས་སྐད་བཤད་དེ་བྱུང་བ་རེད་ཟེར་བ། དམིགས་བསལ་གྱི་ཁ་སང་གོང་དུ་ཞུས་ཚར་ནང་བཞིན་ཧྭ་ཝེ་ཞེས་པའི་ལས་ཀ་བྱེད་མཁན་དཔོན་པོ་མཐོ་པོ་དེ་འཇུས་བྱས་པ་ར། ཨ་ནི་ཁེ་ན་ཌ་གི་མི་རྒྱ་ནག་གིས་འཇུས་བྱེད་རྒྱུ་དེའི་རྗེས་ནས་ཨ་ནི་ད་ལྟའི་ཆ་ནས་ཨ་ནི་ཞི་བདེའི་ཐོག་ནས་ཨ་ནི་གདོང་དང་གདོང་ཐུག་བྱས་མཉམ་དུ་བསྡད་བྱས་སྐད་བཤད་པ་དེ་ཐེངས་དང་པོ་བྱུང་ཤག་ཁོ་གཉིས་གཉིས་དེ་རིང་ཐུག་དེ་རིང་སུ་རེད་ཁ་སང་ཐུག་བྱས་རེད་པ། ཨ་ནི་ཁོ་རང་ཚོས་ད་ཁེ་ན་ཌ་དང་དེའི་བར་དུ་གི་རྒྱ་ནག་གཞུང་གི་བློན་ཆེན་ཡོད་རེད་པ། མི་ནི་སི་ཊར་ཟེར་བ། དེ་ནང་བཞིན་གྱི་གཞུང་འབྲེལ་གྱི་མི་སྣ་ཡོད་རེད་པ། དེ་ཚོའི་བར་དུ་གི་གྲོས་མོལ་བྱས་ཀྱི་ལམ་ཁ་གསར་པ་ཅིག་སྒོ་ཕྱེ་བ་རེད་ཟེར། ཚོང་དང་འབྲེལ་བའི་ཨ་ནི་སྐད་ཆ་ཡང་བཤད་འགོ་བཙུགས་པ་རེད་ཟེར་བ། རི་སི་ཊར་ཊི་ཟེར་བ་ཡང་བསྐྱར་འགོ་བཙུགས་ཡས་བྱས་པ། དུས་ཡུན་རིང་པོ་བྱས་ནས་ཞིང་ཁའི་ཐོག་ནས་ཡིན་ནའི་འདྲ། ཨེ་ནར་ཇི་ཟེར་བ་ནུས་ཤུགས་ཐོག་ནས་ཡིན་ནའི་འདྲ། ཨ་ནི་ག་རེ་ས་དཀོན་པོ་ཡོད་པ་འོ་འདི་ག་ལ་བྱས། གོ་ལའི་གི་གནམ་གཤིས་བྱས། ཚན་རིག་བྱས། མང་པོ་ཅིག་ག་ལ་མཉམ་འབྲེལ་བྱས་ག་ལ་ཨ་ནི་སྐད་ཆ་བཤད་པ་རེད་ཁ་སང་། དེ་མཉམ་སྤྱོད་བྱས་ཀྱི་གསར་འགྱུར་གཉིས་པ་དེ་ཡང་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཟེར་བ། ཁེ་ན་ཌ་གི་ཨ་ནི་སྲིད་བློན་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁ་སང་རེས་གཟའ་སྤེན་པ་ལ་ཨ་ནི་སྲིད་འཛིན་ཁྲོམ་མཇལ་བའི་སྐབས་སུ་ཟེར་བ། ཕ་གི་ལྷོ་ཀོ་རི་ཡ་ལ་ཁོང་གིས་ཨ་ནི་སྲིད་འཛིན་ཁྲོམ་ལ་དགོངས་དག་ལབ་ཡིན་ཟེར་བ། དགོངས་དག་ཞུ་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁ་སང་དེ་ཨ་ནི་ཁེ་ན་ཌ་ནང་ལོགས་ལ་ཨ་ནི་ཚོགས་པ་ཁ་ཤས་ཅིག་གིས་ལས་འགུལ་སྤེལ་བྱས་རེད་པ། སྒོ་ཁྲལ་ལ་ངོ་རྒོལ་ཡོད་ཟེར་བ། དེ་ནང་བཞིན་གྱི་སྔོན་མ་གི་སྲིད་བློན་ར་གན་ལབ་ཞིག་འདུག་ག་དེ་ཨ་ནི་བཤད་པའི་སྐད་ཆ་དུམ་བུ་ཅིག་གཏུབ་བྱས་རེད་པ། ཨ་ནི་ད་ལྟའི་ཁྱབ་བསྒྲགས་འདི་ནང་བླུགས་བྱས། མི་དེ་སྔོན་མ་གི་སྲིད་འཛིན་དེ་ག་རེ་བཤད་ཡོད་རེད་ལབ་ཡིན་ན། ཨ་ནི་སྒོ་ཁྲལ་འདི་ཡིན་ན་ཨ་རིའི་གི་མི་ཚང་མ་ལོ་ལ་གནོད་འཚེ་ཆེན་པོ་འབྱུང་གི་རེད་ཟེར་བ། བྱས་ཙང་ཧྥི་རི་ཊི་རེ་ཌི་ཟེར་འདུག་ག་རང་དབང་དང་ལྡན་པའི་སྒང་ནས་ཨ་ནི་རྒྱལ་ཁབ་གཉིས་བར་དུ་ལ་ཚོང་རྒྱག་པ་རེད་ལབ་བྱས་པ། འོ་འདི་གི་ཨ་ནི་སྐད་ཆ་དུམ་བུ་འདི་གཏུབ་བྱས་ཨ་ནི་སྲིད་འཛིན་ཁྲོམ་གྱིས་སྒོ་ཁྲལ་ཆེན་པོ་ཅིག་རྒྱག་དུས་ཙམ་པས་ཨ་ནི་འདི་ལ་ད་ཟུར་ཟ་བྱས་སོང་། སྲིད་འཛིན་ཁྲོམ་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཡིན་ན། ཨ་ནི་ཁེ་ན་ཌ་དང་ཚོང་དང་འབྲེལ་བ་སྒོ་ཁྲལ་དང་འབྲེལ་བ་ཁྱོན་ནས་རང་སྐད་ཆ་བཤད་མེད་ལབ་སོང་ང་། ལབ་རྒྱུ་དེ་ལ་ཨ་ནི་ད་ལྟ་ཁེ་ན་ཌ་གི་སྲིད་བློན་ཁོང་གིས་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཁ་སང་སི་ཊེ་ཊི་ཌི་ནར་ཟེར་བ། ལྷོ་ཀོ་རི་ཡ་ལ་ཨ་ནི་སྲིད་འཛིན་ཁྲོམ་སླེབས་དུས་ཙམ་པས་ཨ་ནི་ཁོང་ཚོ་མཉམ་དུ་བསྡད་བྱས་རྒྱལ་ཁབ་མང་པོ་ཅིག་ཁ་ལག་མཉམ་དུ་ཟས་ཡིན་ཟེར་བ། སྐད་ཆ་ཁ་ལག་ཟ་བའི་སྐབས་སུ་ཡིན་ན་དགོངས་དག་ལབ་ཡིན་ཟེར་བ། དགོངས་དག་ལབ་ཡ་དེ་ཨ་ནི་ད་ལྟ་ར་གན་ལས་ད་ཁྱབ་བསྒྲགས་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ལ་ཟུར་ཟ་དང་ཁོང་ཁྲོ་ཆེན་པོ་ཅིག་ཟ་བསྡད་དུས་ཙམ་པས་ཡིན་ན། ཁེ་ན་ཌ་གཞུང་གིས་འདི་ག་ལ་འགྲོ་སོང་བཏང་ཟེར་བ། དངུལ་ཨ་ནི་འགྲོ་སོང་བཏང་བྱས་ཡིན་ན་ཁོང་གིས་ལབ་ཡ་བྱས་ན། འདི་སྒོ་ཁྲལ་ལ་ངོ་རྒོལ་བྱས་ཀྱི་ཨ་ནི་ཆབ་སྲིད་དང་འབྲེལ་བའི་ཁྱབ་བསྒྲགས་འདི་ཡིན་ན། མི་ད་ཁོ་རང་གི་གཞུང་མིན་པའི་གཞུང་གཞན་པ་ཡོད་རེད་པ། དེ་ཚོས་བྱེད་ཀྱི་ཡོད་རེད། ཁོ་རང་གིས་བྱས་མེད་མདོག་མདོག་བཤད་རེད་ཟེར། འོ་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། ད་ཁ་སང་གི་ཚོགས་འདུ་འདི་ནང་ལ་ཨ་ནི་ཞི་ཅིན་ཕིང་གིས་ཨ་ནི་ཉི་ཧོང་གི་ཨ་ནི་སྲིད་བློན་གསར་པ་ཁོང་དང་མཇལ་འཕྲད་གནང་བཞག་ཟེར་བ། ད་དེ་ད་ལྟ་ཁ་སང་གི་ཉི་ཧོང་ག་རེ་ལྷོ་ཀོ་རི་ཡ་ནང་ལོགས་ཀྱི་ཚོགས་འདུ་བྱས་པ་འོ་འདི་སྐབས་སུ་རེད་ཤག་རེད་བ། ད་ཁོང་ཚོའི་བར་དུ་ལ་ཨ་ནི་མཇལ་འཕྲད་བྱས་བྱས་ག་རེ་བཤད་འདུག་ཞུས་པ་ཡིན་ན། ཉི་ཧོང་གི་སྲིད་བློན་དེས་ཨ་ནི་ཞི་ཅིན་ཕིང་ལ་ག་རེ་ལབ་འདུག་ལབ་ཡིན་ན། ཁོ་རང་རྒྱལ་ཁབ་འདི་གཉིས་བར་དུ་གི་འབྲེལ་ལམ་འདི་བཟང་རུ་བཏང་ཡ་བྱས་རེད་བ། གཉིས་ཀ་གི་ཁེ་ཕན་ཆེད་དུ་ཨ་ནི་ང་ཚོ་ད་མཐུན་སྒྲིལ་བྱེད་དགོས་རེད་ལབ་ཤག་ཟེར་བ། ད་དུང་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་ལ་ད་སེམས་འཚབ་ཅིག་ཡོད་ཟེར་བ། ཨ་ནི་རེས་ཀོན་སརན་ཟེར་བ། སེམས་འཚབ་འདི་ག་རེ་རེད་ལབ་ཡིན་ན། རྒྱ་ནག་གི་དམག་མི་མང་པོ་ཅིག་ཉི་ཧོང་གི་ཨ་ནི་གླིང་ཕྲན་གཉིས་འདུག་རེད་བ། སེ་ཀ་ཀུ་ལབ་དང་ཏའེ་ཡུ་ལབ་ཀྱི་གླིང་ཕྲན་དེ་གཉིས་གཉིས་བར་འཁྲིས་ལ་སླེབས་འདུག་ཟེར་བ། སླེབས་བྱས་ཡིན་ན་ཨ་ནི་དེ་ཇ་པན་གྱི་མི་མང་ལ་ཨ་ནི་སེམས་ནང་མི་བདེ་བ་ཅིག་བཟོ་གི་འདུག་དེའི་སྒང་ལ་ཨ་ནི་བསམ་བློ་བཏང་རོགས་བྱེད་ལབ་ཤག་རེད་བ། དེ་ནས་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་དེའི་སྒང་ལ་སེམས་ཁྲལ་འདུག་ཟེར་བ། ད་ལྟ་རྒྱ་ནག་གིས་ཨ་ནི་ས་དཀོན་པོ་དབོར་འདྲེན་བྱས་དེའི་སྒང་ལ་ཨ་ནི་འདི་འདུག་ཟེར་བ། སེམས་ཁྲལ་འདུག་བྱས་བྱས་དེའི་སྒང་ལ་ཨ་ནི་བསམ་བློ་བཏང་རོགས་བྱེད་ལབ་བསྡད་ཤག་རེད་བ། དེ་ནས་མོ་རང་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་དང་རྒྱ་མིའི་བར་དུ་གི་མིའི་བར་དུ་གི་ཀལ་ཅར་ཨེགས་ཆེན་ཇི་ཟེར་དུས་རིག་གཞུང་བརྗེ་པོ་རྒྱག་ཡ་བྱས་པ། ཨ་ནི་དེ་འདྲས་བྱས་རེད་བ། ཨ་ནི་རི་བིལ་ཌི་ཊ་ར་སི་ཊི། ཕན་ཚུན་གྱི་འབྲེལ་ལམ་འདི་བཟང་བཏང་ཡ་དང་ཡིད་ཆེས་ཡང་བསྐྱར་སྐྱེ་ཡ་བྱས་པ་དེ་འདྲས་བྱེད་དགོས་རེད་ལབ་བསྡད་ཤག་རེད་བ། ཁ་སང་ཁྲོམ་ཐུག་དུས་ནི་སྐད་ཆ་གཞན་པ་བཤད་སོང་། ཡང་དེ་རིང་ལོགས་ཀ་བཤད་བསྡད་ཤག་ཟེར་བ། དེ་ནས་ཞི་ཅིན་ཕིང་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་དང་ཇ་པན་བར་དུ་ནི་གྲོང་པ་ཡག་པོ་ཅིག་རེད་ཟེར་བ། གྲོང་པ་ཡག་པོ་ཅིག་ཨ་ནི་གཉིས་ཀ་གི་འབྲེལ་ལམ་འདི་ཡག་པོ་ཅིག་བཟོ་ཡ་དང་གཉིས་ཀ་ཨ་ནི་འཆམ་པོ་བྱས་ནས་བསྡད་དགོས་རེད་ལབ་ཤག་བྱས་ཙང་ང་ཚོས་ཀྱི་ཨ་ནི་ད་རྒྱ་ནག་དང་དེ་ཉི་ཧོང་གི་བར་དུ་གི་ཨ་ནི་ བྱས་ཙང་གནད་དོན་མང་པོ་ཅིག་ཨ་ནི་ཐག་གཅོད་ཡག་པོ་ཅིག་བྱས་བྱས་རེད་བ། ཨ་ནི་ཞི་བདེ་ལྷིང་འཇགས་དང་ཨ་ནི་འབྲེལ་བ་ཡག་པོ་ཅིག་བཞག་ཡོད་རེད་ལབ་བསྡད་ཤག་ཞི་ཅིན་ཕིང་གིས་ཨ་ནི་ཉི་ཧོང་གི་སྲིད་བློན་བུ་མོ་དེ་ལ་རེད་བ། ཞི་ཅིན་ཕིང་གིས་ཁ་ཤས་དུ་ལབ་ན་ཚོང་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡིན་ཟེར་བ། འབྲེལ་ལམ་དེ་ཡག་པོ་ཅིག་བཞག་གི་ཡིན་ཟེར། ཉི་ཧོང་དེ་མཉམ་དུ་ཁ་ཆེ་ལབ་ན་གྲོང་པ་ཁྱིམ་མཚེས་ཅིག་རེད་ཟེར་བ། དེ་ནས་ཡིན་ནའི་ལས་ཟེར་བ། ཉི་ཧོང་གིས་ཨ་ནི་རྒྱ་ནག་གི་ཨ་ནི་དེ་འདྲའི་གནད་དོན་དེ་ཚོ་ལ་ཨ་ནི་ཐེ་བྱུས་བྱེད་མི་འོས་ཟེར་བ། དམིགས་བསལ་གྱི་ཨ་ནི་དེའི་སྒང་ལ་ཐའེ་ཝན་དེ་ཨ་ནི་རྒྱ་ནག་གི་ད་ལོ་རྒྱུས་དང་ལྡན་པའི་ཨ་ནི་གནད་དོན་ཅིག་རེད་ཟེར་བ། དེའི་སྒང་ལ་ཉི་ཧོང་གིས་ཇུས་གཏོགས་བྱེད་མི་འོས་འདུག་བྱས་ནས་མོ་རང་ལབ་རེད་ས་ཁ་སང་། འོན་ཀྱང་ཤ་ཁོ་ན་ཚོ་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་རྒྱལ་སྤྱིའི་གི་གསར་འགྱུར་དེའི་ནང་ད་ཁ་སང་ལྷོ་ཀོ་རི་ཡ་ལ་དཔལ་འབྱོར་དང་འབྲེལ་བའི་ཚོགས་འདུ་དེ་ཚོགས་རྗེས་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་དཔོན་རིགས་ཕར་ཚུར་ཐུག་འཕྲད་བྱས་རྗེས་ཨ་ནི་ཚོང་སྒང་ལ་སྐད་ཆ་མང་པོ་ཅིག་བཤད་ཤག་ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། མཇུག་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།